ད་དེ་ནང་གི་པཱ་ལགས་སླེབས་སོང་། ང་ཚོ་ཧ་ཡང་འོ་དེ་ཞིག་བབས་རེད། ད་བས་ངས་ཧ་ལུ་བ་བཟོས་ཡིན་པ་དེ་རིང་ཁོ་ལ། དེ་ཡིན་འོ་ལ་ཟ་མ་ཟ་འོ་དེར་གྲོགས་གཏོང་ཧ་ལུ་བ་ད་ཧ་མ་ཟ་ད་ཁྱི་བླུགས་ནས་བཟོས་ཡིན་པ། ཞིམ་ཉོ་དོ། ཞོགས་ཀས་ཁ་ལག་ཟ་ཡོད་མ་རེད། ཉིན་ཁ་ལག་ཟ་ཡོད་མ་རེད། སུས་མ་ཟ་མེད་དོ་འདོད་ཤི་དོ། ཁ་ལག་ཟ་མི་འདུག ए, उठा ले रे देवा, उठा ले रे बाबा। ཞོགས་ཀས་བག་ལེབ་བཟོས་ཤི་ར་ཡ། ཁོ་རང་མ་ཟ་འགྲོ་འདོད་ཅོག་ཞོགས་ཀས་ཞོགས་ཇ་ཚང་མ་ཁོ་རང་བཟོས་ཡིན་ཁོ་སྔ་པོ་ལངས་ར། ཁ་ཅིག་ང་མཚན་ལ་ལངས་འོ་ར་ཡ། ཞོགས་ཀས་གཉིད་ལྡང་གི་འདུག་བྲེག་ཕ་སི་བཟོས་འདུག་ར་ཡ། ཁོ་རང་ཟ་མི་འདོད་ཅོག་ཨ་ནི་ང་རང་བྲེག་ཕ་སི་ཚང་མ་ཟ་ཡ། ཉིན་གུང་ཁ་ལག་ཡ་ཟ་ཡིན་པ་ཡ། ཁོ་རང་ཟ་མི་འདུག་ཡ། ད་ལྟ་གྲོགས་ལྟོས་ཡིན་པ་ར་ཡ། ཁ་ལག་ཟ་ལེ་ར་ན་ན་ཚ་ར་ནང་པ་ལ་ན་ན། ཕྱི་ལོགས་ཡ་མ་འགྲོ་སུ་འགྲོ་ར་ད། ང་འགྲོ་ཐུབ་མ་རེད། སྤུ་ལྟ་བུ་རེད། པགས་པ་ཤིང་མ་རེད། ཁོ་རང་ན་ན་མྱང་ར་ནི། ཁོ་ཁ་ལག་ཟ་རོགས་བྱེད་མི་འདོད་ཅོག་ང་ཡི་གྲོགས་ཡོད་ལྟོགས་འདུག་ར་ཡང་དུས་4་ཟ་ཡོད་ཡ། ཞོགས་ཀས་ཉིན་གུང་དགོང་དག་ཉིན་པ་ར་དགོང་དག་ཡིན་པ་ར་ཆུ་ཚོད་4་པ་5་པ་དེ་བ་ཅིག་ཟ་ཡོད། ཁོ་4་པ་5་པ་དེ་བ་གྲོགས་ལྟོགས་རེད་ཡ། ཞོགས་ཇ་ཞེ་དྲག་ཟ་གི་མ་རེད། དགོང་དག་ཁ་ལག་ནའང་8་ཆ་ག་མཚམས་མཚམས་9་པ་མཚམས་མཚམས་8་པ་ག་ཉི་མ་འཇུ་རེད་ཡ། ཨེ་འགྲོ་ཅི་རེད། ད་ངས་ཧ་ལུ་བ་ཞིག་བཟོས་ཡ་ཁོ་ལ། ཇ་ད་བཟོས་མི་འདུག་འོ་མ་མི་འདུག་ཡ། ཇ་ཁ་སང་ཉི་མ་རྟག་བཏུང་དེ་ཇ་མང་པོ་བཏུང་ཡ་མི་འདུག་ཡང་འོ་མ་སྤྲད་མཁན་དེ་ཚོ། འོ་འདི་ད་ཆུ་ཚོད་དང་འདི་བྱེད་ཤོག་ཧ་ར། ཧ་ལུ་བ་ཟེར། ཆུ་ཚོད་5་པ་སུམ་འགྲོ་དུས་ཡ་སྐར་མ་10་སུ་ཐུ། ལགས་སོ། ཡ་བུ་ཆུང་ཉལ་བསྡད་ཤག་ད་ཡ། དེང་ད་ཆུ་ཚོད་2་པ་སུམ་འགྲོ་ནས་ཉལ་ས་འདབ་པ་ཉལ་ས་ང་རང་ཡང་ཉལ་ཡག་པོ་རག་སོང་། ཆམ་པ་རྒྱག་དུས་བདེ་པོ་ཅིག་མི་འདུག་ཆུ་ཚོད་1་ཉལ་ཡར་ལངས་སི་ཊིམ་བྱས། ཨ་ནི་གནས་ཆུང་རྫུ་འཕྲུལ་ཧ་ལུ་བ་བཟོས་བྱིན་ཏེ་ཡ་ཨ་ནུ་ལས་ས། ལགས་སོ། འདི་དང་། ཏན་ཏན་ཅི། པད་མ་དང་། ངོ་འགྲིག་དང་ཡིན་ཏིས་མ་ཤི་ནུ་མེད་ཁོ་རང་། ཨོ་མ་ཤི་མེད་ཏག་ཏག་ཤི། ཁོ་རང་ཏིས་ཅི་ལུས་ར་ཨ་ནི་ཌྲའི་ཕུ་རུ་ཊི་དེ་ར། རྒུན་འབྲུམ་དང་དེ་བྷི་ལེག་ཀ་རན་དེ་ཚོ་ཡོད་ར་མངར་མོ་དང་། ཟ་རེད། ང་དེ་ཆུ་དང་པོ་རང་ཁ་ལག་ཟ་ར་ད། ད་ཡང་གྲོགས་ཏོ་ཚོ་མ་ཉལ་ཡ་ལང་གྲོགས་ཏོ་ཚོ། ཨ་འདུག་སེ་རེད་ལགས་སོ། ད་དེ་ང་ཚོ་ཕྱི་ལོགས་ལ་འཁྱམས་བསྡད་ཡོད། ཕྱི་ལོགས་ཐག་རིང་པོ་ཅིག་ལ་འཁྱམས་བསྡད་ཡོད། ཐོག་ས་དང་པོ་ནས་ད་ཐོག་ས་དང་པོ་ནས་ག་རེ། Ground floor ལ། འོ་དེ་ལ་འཁྱམས་བསྡད་ཡོད། ཁོ་དེ་ཡག་པོ་དཔེ་ཉལ་ས་ཆུ་ཚོད་2་པ་ནས་ཆེ་ལྔ་པ་དེ་ཆར་སིབ་སིབ་རྒྱག་བཞིན་པ་དེ་ལ་སྐྱིད་པོ་ཡོད་རེད། ང་ཚོ་བ་ལས་ཤག་གི་བ་དེ་ལ་དེ་སྤྲོ་འཆམ་འགྲོ་ས། སོབ་སོབ་བྱུང་འགྲོ་དེ་ཧམ་ཚུགས་འདྲ་ཁྱོད་ཆམ་པ་དེ་ག་ལེ་པེ་ག་འདུག་སེ་རེད་ད། དེ་ངས་དེ་ཟེར་སེར་མེད་དེ་བ་འགྲོ་གོ་སོམ་ས་ཡང་ཆར་སིབ་སིབ་རྒྱག་འདུག་ཆམ་པ་ཡང་ཆར་པའི་ཆ་ཅིག་ཡིད་གཏོང་ག་འགྲོ་གོ་སོམ་ས་འདུག་ད་དེ་ལ་ནི་ཕྱིན་ནི་ཕྱི་དེ་ཨ་ཙོ་ས་ལ་ནང་ད་འགྲོ་དེས་དེ་ཕྱི་དོ་ཆར་སིབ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 ་རྒྱག་འདུག་འགྲོ་ཡ་མི་འདུག་ཡང་ཆེ་འགྲོ་སོ་མ་བབ་ར་འགྲོ་སོ་ར་ཡ་ཟ་བ་ར་ཡ་ཆར་ཆི་ཡམ་ཚ་ཆ། ནི་ཆར་རྒྱག་སི་ཤེ། ཨ་ནི་ཛ། ནི་ཛ་རེ་ཆར་རྒྱག་སུ། ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་ནེག་སི་ཌེ་དེ་རེད་ཡ། ད་འོང་བི་ཌིའོ་ཞིག་བཟོས་ས་དེ་འོ་རྗེས་དེ་ད་དེ་ང་གཟུགས་པོ་སྤྲད་ཁོ་ཡ་ཡ་གཟུགས་པོ་སྤྲད་ཡོད་དཀའ་ལས་རེད་ད་ང་རང་གི་ཡ་ར་ནོ། अभी मज़ा आएगा ना भिड़ू। ད་ད་ད་ཁོ་སྤྲད་དེ་རེད་ད། ཁ་ད་ངི་ང་ཇུ་རུ་རུ་ཆི་ར་ཨ་ཁོ་ཡི་སྤྲད་དེ་འོ་ར་ཁ་ན་གོ་ཡག་པོ་ཁྱོག་མི་འདུག་དཀའ་ལས་བེད་དུ་སྤྲད་ཡ། ཨ་འདུག་ཡག་པོ་བྱུང་མ་ད་ཁྱོད་རང་ཨ་ནི་ལག་པ་ཤུགས་ཆུང་མེད་ཨང་། ལག་པ་ཤུགས་ཤི་ར་མེད་ར་འོ་དེ་དཀའ་ལས་དང་ནི་ཇུས་མེད་ར་ཅེས་སྤྲུལ་མེད་འདུག་པ་དོ་ཡ། ད་ཁ་སང་ནས་ཆེ་ནུ་སྤྲུལ་འདེད་དེ་ར། མཚམས་མཚམས་རོགས་པ་གཞན་པ་སྤྲུལ་ས་ལ་ཡ། འོ་འདི་ད་དུང་ཁོ་ཀི་ལོ་ཆེ་ཆེ་འགྲོ་དུས་དུང་ངའི་ལག་པ་དཀའ་ལས་ཁར་ཁར་འགྲོ་དོ་ཡ། ཨ་ཅིག་གང་ལག་པ་ཁ་སང་ངས་ཅི་མང་པོ་ཇུས་ར་དེ་ཅིག་ཆ་དེ་ཤི། ཁོ་ལ་ཨེམ་གི་ར་ན་གི་འདུག་གང་ཚོ་ཡ་རྩ་ཅིག་ཕིར་ར་བིར་ས་ཡ་ཁོ་རྟག་པ་ནས་ཡ་སྐྱག་གོ་ར་ཡ། འོ་འདི་ད་གོ་ད་གཟུགས་པོ་སྤྲོད་རེད་ང་ཚོ་ག་འདྲ་སྤྲོད་ལྟ་དོ་གཟུགས་པོ་སྤྲོད་ད་ཁྱེད་རང་ལྟ་ར་ཧང་སང་གི་ད། དཀའ་ལས་དཀའ་ལས་ཁ་ཉོ་ཡོད་སྤྲུག་རེད་ཡ། ཁ་ཤས་ནས་ནང་ཡོད་སྤྲུག་ད་ཁྲོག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 ་ག་དེ་ཡ། ནས་སྤྲུག་ཐུབ་མི་འདུག་ཁ་ཤས་ཅིག་གང་སྤུ་གུ་ཆུང་ཆུང་རེད་པེ་བི་ར་ཡ། ཨ་ནི་གཟུགས་པོ་ཌེ་ལི་ཝར་བྱས་ཨ་ནི་ཅིག་གང་མ་བརྡབ་སི་ཡོད་རེད་ཡ་ང་ཚོ་གི་ཡང་། ཞེད་སྣང་ཅིག་སླེབས་ད་ད་ཟླ་བ་4་ཟིན་འགྲོ་ད་ནས་དུ་འདོད་ཞེད་སྣང་འདུག་ཡ། ཨ་ནི་ད་སྤྲུག་འོང་སྟོན་འོང་ར་ག་འདྲ་སྤྲུག་འདུག་ད་ར། ཨ་ནི་འོག་ལ་ཡང་ཀ་མེན་བྲིས་རོགས་གྱིས། ར་གཟུགས་པོ་ག་འདྲ་སྤྲུག་འདུག་ད་མང་ཆེ་ད་ལས་ལོ་ཉུང་སྤྲུག་ད་ང་རང་ངས་ཅིག་ལྟ་ལོ། ག་འདྲ་སྤྲུག་འདུག་ད་གྲ་སྒྲིག་བྱེད་ཚར་ཏེ་ཁོ་ཅིག་ཉི་མ་པར་བཀྲབ་ཉེ་ཡོད་དེ་ད་ཡ། དེ་ད་ཁ་སང་ཉི་མ་ནས་བེད་སྤྱོད་བཏང་སྟེ་ཡ་ང་ཚོ་གི་དེ་སྤྲོད་དུས་དེ་ཨ་ནི་ཡི་ཟི་དེ་བྱེད་ར་ཡ། ནུ་འདི་གང་དེ་ནི་སྤྲོད། ནུ་སྤུ་ཁྱི་རེད། ནུ་ཤོ། ད་དེ་སྤྲོད་རེད། ད་འདི་སྐམ་ནས་བཤད་ར་འདི་གང་ཁྱུ་ཆེན་འདི་ར། ཁྱི་འདི་ག་འོ་འདི་བཅུད་ར་ཡིན་རིན་ཆེ་ཚོ་འདི། ཁོ་ལས་ཀ་མ་ཚོ་བཏང་ལ་ཁོ་རང་ཅིག་སེམས་ཀྱི་པ། ཅིག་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 ཁ་ཤས་ཡང་མི་ཚོ་ཨེ་ཤི་རེད་ལག་པ་དེ་ཏག་ཏག་གཡོབ་ཀྱི་དང་འདུག་ལ། ནུ་ལག་པ་ཆུང་དྲགས་འདུག་ཡོང་མི་འདུག་མཛུབ་གུ་ཆུང་དྲགས། ཝེ་ཤེས་ད་ལ། ང་ཚོ་ཞི་ཙི་རང་རྒྱག་ཡོད། ཤམ་བུ་རྒྱག་ཤམ་བུ་རྒྱག་ཤི་ཏོ་ཡ་ཤམ་བུ་འདི་ནས་རྒྱག་དང་ཤམ་བུ་གཅིག་རྒྱག་ཞི་ཙི་རང་རྒྱག་ཡོད། ཁ་ཅིག་ནི། ཤམ་བུ་ཤམ་བུ་གང་ཞིག་གོ་ཚོད་མི་འདུག་ཤམ་བུ་རྒྱག་བ་ཞི་ཙི་རྒྱག་བ། ཤམ་བུ་རྒྱག་བ་ཞི་ཙི་རྒྱག་བ་གོ་ཚོད་མི་འདུག་ཁྱེད་ཚོ་ཀ་མེན་བྲིས་བྱ་ཤམ་བུ་རྒྱག་ན་ཁ་ཡོད་རེད་ཡོད་མ་རེད་ཡ། ད་ལྟ་བུ་ད་ཞི་ཙི་ཇོན་སན་ག་ཞི་ཙི་ཡོད་ཡ། གཟུགས་པོ་དང་མགོ་དང་ཚང་མ་འདི་རང་རྒྱག་ནི་བཤད་ཡོད། ཁོ་ཁོ་ཅིག་མགོ་པགས་པ་ད་ལྟ་ཕིག་གི་རེད། མ་འདི་འདི་ལོག་པར་ད་ནོ། འདི་སྔོན་ལ་འདི་ཀའུ་ཀའུ་ཞིག་ད་འདི་ལ་སར་ད། ད་འདི་འདི་རེད་ག་རེད་འདི་ལ་ཚིག་ག་རེད་ད་ཀི་ལེ་གང་ཅིག་ལ་ཐུ་ད་ཡབ་ཅེ་ནོ། ད་འདི་ལ་སར་ད་འདི་ལ་ཞིག་མི་འགྲམ་དེ། གཟུགས་པོ་དེང་བཀྲུས་ཤིང་ག་ཅི་ལ་བ་ཡང་ཁོ་ལྟོ་ཏི་སི་སྐྱེལ་ད་ཡ། ཡང་ང་ཆམ་པ་རྒྱག་ས་སི་ར་ཡང་གོས་ན་ཚ་ར་ཡང་ཆམ་པ་རྒྱག་ན་ཡང་གཟུགས་པོ་བཀྲུས་མི་འདུག་ཡང་ཁ་སང་ཉི་མ་འགྲོ་ཡང་ཉི་མ་10་11་སི་འགྲོ་གཟུགས་པོ་མ་བཀྲུས་ན་ཧ་ཡ་ཁ་སང་ལྷག་ར། ཉི་མ་10་11་རེ་12་རེ་གཅིག་འགྲོ་གཟུགས་པོ་མ་བཀྲུས་ནས་བག་རེད། ཆམ་པ་ན་རུ་འདུག་ན་རུ་འདུག་ལ་ནི་ཤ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 ་ར་ཡ། ནི་ཉི་མ་མང་པོ་ཆགས་སི། ཚུར་ཤོག་ཚུར། ཨ་ཚ། ཨེ་ཀི་ཅི་ཀི་ཅི། ཡེ། ཨོ་ཡ་ཡ་ཡ། ཁ་མ་ར། ཡ་ཕྱི་ལོགས་ལ་ཕྱི་ལོགས་ལ། ཏི་ས། ཡ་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 ཡ། ཡ་ག་ཅི་ས་ག་ཅི་ས། ཁྱེད་ངུ་ས་ཅི་ཤི། ཡན་བུ་ཅི་ལ་སུ་བུ་ཅི་ལ་ཏི་ཤི། ཁྱེད་ངུ་ཉི་མ་བཞི། ཉི་མ་གསུམ་ཅི། ཇིང་པོ་ལ། ཇིང་པོ་ལ་ཀོ་ཊོན་ག་ཅི་དེ་ཡོད་ཁུལ་དོ། དེ་ཚོ། གོན་ད་གོན་ད། ཡ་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 ས་ས་ལ། ཆུ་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 ཆུ། ཁྱེད་རང་ཉི་མ་ཤར་འདུག་ད། ཉི་མ་ཤར་ཤི། ཨོ། ད་ངའི་བ་རི། Now my turn. ཨ་ཡ་ཨ་ཡ་གོན་ད་གོན་ད་ལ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 ། ཡ་ཡ། ནང་མ། གཟུགས་པོ་མ་བཀྲུས་ན་བསྡད་ཁྱེད་རང་། དྲག་པོ་དེང་གི་འདུག་ཨ་མ། ཡ་ཡ། ཨ་ཆུ་རིག་པོ་དེ། ཡ་ད་འགྲིག་ས། ད་སོ་རིང་རིང་། ཚ་སོ་ད་མགྱོགས་ཤིག་མགྱོགས་ཤིག། Thanks. Love you. Forever. ད་གཟུགས་པོ་བཀྲུས་ཚར་རེད་དེ། དེ་ལ་ཡོད་ཤེས་པ། གཉིད་ཤི་རོ་ཡོད་ས་ར་ངུ་དེ་དུ་ཡ། འོ་མ་སྤྲད་ནས་ངུ་དེ་དུ་དེ་ལ། ངུ་སྐྱེ་ར་གར་ལྟ་ཡི་དུ། ཨ་ཁོ་ཏིས་སྐྱ་དེ་ར་ང་ཏིས་ཉོ་མ་དེ་ར་ངུ་ཉར། ནུ་ཨ་འདི་བྷི་རེག་ར་ལན་ཆི་བྷི་རེག་ལ་མགྱོགས་མགྱོགས་གཟུགས་པོ་བཀྲུས་པ། ཁོ་ལན་ཆི་བྷི་རེག་ཆུ་ཚོད་1་དང་ཕྱེད་ཀ་ཡོད་ར། འོ་དེ་ལ་གཟུགས་པོ་བཀྲུས་ཞི་མ་ཡང་། ཟེར་ན་དྲོད་ནི་བཀྲུས་ན་ཡང་ཕྱི་དྲགས་འདུག་ཡ། ཆུ་ཚོད་5་ཙམ་འགྲོ་ཆ་དུས་ཡང་གནམ་གྲང་མོ་ཆགས་ད་རང་ཤི་མེད། དེ་ལ་ཧ་ན་སོང་དེ་ལ་དེ། ཅེག་བྱེད་ཀྱི་ཅིག་གི་བར་ཡང་དེའུ་ཅིམ་ག་ཅི་རེད་སེམས་ཚོར་པེ་ནི་ཕར་ཆ་ཤེས། ཆ་ཤ་ང་དེ་ལྟ་དེ་ཨ་འདི་བདེ་ཆེན་ཁང་གསར་གི་pregnancy good news བི་ཌིའོ་བླུགས་ཚར་འདུག་ཨ། འོ་དེ་ལྟ་དེ་ཨ། བི་བི་ཨ་འདི་ཉལ་དེ་ཤི་ཐིང་འདུག་ཅོ་ཡི་ཉལ་སི་གི། འདི་གཉིས་པ་ནི་ཉལ་སི་ད་ར་ཡ། གསུམ་ཆ་ཡོད་ཟེར་ཡ་ལང་ངུ་སོང་མ་སྤྲད་རང་ཅག་ཨ་འདའ་བ་ཉལ་དེ་ཆ་ན་ཆུ་ཚོད་ང་ཚོ་6་པ་ཡོད་ཤི་ན། ད་ད། སྤུ་གུ་ཡ། པེ་པར་མི་འདྲ། ངེད་ཀྱི་དྲི་བ་མ་བསྐུར་དྲ། ཁོ་ང་ལ་ཡ་ཡ་བྷི་ལེང་ཀ་བྲིས་འདུག་ཡ། ཁྱེད་རང་རྒྱང་ལ་ཚང་མ་ང་རང་རྒྱང་ཡག་ཞིག་ད་དེ། ཁོ་ཚང་མ་སོལ་བྱེད་ཀྱི་ཡོད། སོལ་བྱེད་བྱེད་ར་པེན་ཁོ་ར་ཆགས་སོང་ད། ཁ་ཤས་ཡང་ཡོད་སྨར་དེ་ར། ཁ་ཤས་ཡོད་སྨར་ཁ་ཤས་ཅི་ལ་ཡོད་ད་བུ་ནང་ལ་ཡ་ཚང་མ་ཁ་ཤས་ཡོད་མ་ར། ཁ་ཤས་ཡོད་རེད་ཁ་ཤས་ཡང་ཡོད་རེད། བྱེད་ཉེས་ཡག་པོ་བྱེད་ཉེས་ཡིན་ན་བྱེད་ཉེས་ཅིག་ཡོད་ད་ད་བྱེད་ཀྱི་རེད་ཡ་ལབ་མ་རེད། ཁ་ཤས་ཡང་ཡོད་རེད་ད། མ་བྱེད་ཉེས་དེ་ལ་ད་ག་ཚོད་བྱེད་འདོད་ཡོད་གཅིག་པ་འགྲོ་རེད་ད། རེད་རེད། དེ་རིང་ང་ ཁོ་ག་ཅིག་པེ་པར་གང་ཚང་ངས་སོལ་བྱེད་དུས་ད་ཁོ། ནུ་པེ་པར་ཅིག་ཕྱིར་དང་ང་དེ་ནི་ཁ་ཅིག་དེ་ལ་བ་ཡ། དེ་ང་ཕྱི་རོལ་ཏིས་བསྟན་པ་ཏག་ཏག་དོན་གོ་སའི་ཀལ་བཏང་དེ་དོན་སའི་ཀལ་ཏིས་ལབ་ས་ཨ་མ་སྐོར་ར་གཉིས་རྒྱག་ཡི་ར་ཡ། བེ་ལེན་སི་གོང་ལིང་འདུག་ད་ར་ཡ་དོན་རྒྱབ་ལ་འཇུས་ར་ཡ། ཨ་ནི་འོ་ཁྲེ་ལག་པ་གཉིས་ཀྱི་མའོ་མའོ་ཆ་ས་ང་ཡོད་ཤུགས་ཆེན་པོ་འཇུས་ཡ་ཡ། ཨ་ནི་ཁ་ལོ་བེ་ལེན་སི་མ་ལེ་ཆེ་གཟུགས་པོ་སྐྱོ་གི་འདུག་ར་ཨ་ནི་གཅིག་པུ་གཅིག་ཡང་ཁ་ལོ། སའི་ཀལ་གང་སའི་ཀལ་རྡོག་པ་ག་ཡིན་ནས་གང་ཟ་བ་རེད་གཟུགས་པོ་སྐྱོ་འགྲོ་འདུག་ཡ་ཡ། དེ་བས་ཉིན་རྒྱ་སེམས་ཅན་པར་ཉི་མ་དེ་ཇེང་ཇེང་ཆེ་ད་ཤིང་འགྲོ་རེད། ད་ང་སའི་ཀལ་སྦྱང་དགོས་བསམ་སླེ་ཇོ་ཡ་ཧང་པ་སི། སྤུ་ཉ་དེ་ད་ཡང་དེ་ཁོ་ཚོ་མཉམ་དུ་དགའ་སྡུག་རྒྱག་ན་ཡང་དེ་བྱ་ཡ་རག་ར། དེ་རིང་ཁོ་ཉ་དེ་ས་ང་ད་བ་ལ་འགྲོ་ཡིན་པ་ཏག་ཏག་ཁོ་ཚོ་སའི་ཀལ་ཁྱེར་རེད་ས། དེ་སྟངས་ཀ་ཆེ་རའུན་གཉིས་ཁོ་རང་ཁ་རེ་ང་རང་ཐང་ཆེ་གི། བརྡབ་ཀྱི་རེད་བསམ་མི་རྔམ་འགྲོ་བའི་སྐྱིད་དུ་གང་ཞིག་མང་ཆེ་ད་དེ་ནས་སྦྱང་ཡ་ལ། ཁ་ཤས་མང་སའི་ཀལ་ཆུང་ཆུང་ནས་སྦྱང་གི་ད་ར། ང་ཚོ་ཆུང་ཆུང་ནས་ད་སྦྱང་ཡ་ར་ཡ་མ་ར། ཨ་ནི་ད་གཞིས་ཆགས་ལ་སའི་ཀལ་ད་སྦག་སྦག་སའི་ཀལ་ད་ཡང་དེ་བེ་ལེན་སི་ལས་ར་ཡ་སྦག་སྦག་མ་ཤེས་ན་ཡང་དཀའ་ལས་ད་སྣང་བ་ལྷག་དེ་ད། གཞན་སྦག་སྦག་ཤེས་ཀྱིན་ད་ལས་ཀ་མང་པོ་ཅིག་གྲུབ་འགྲོ་ས་རེད་ཁྲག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 ་ལ་ནི་ཡ། ད་བུ་ཉག་འགྲོ་དེ་ན་སྦྱང་དགོས་ས་རེད་དེ་གི། ར་ནོ། ད་མ་ཤིན་འདི་ལི་རོས་ག་རེ་ཁོ་ཚོ་གུང་སེང་ཟླ་བ་གཅིག་གུང་སེང་ལི་རོ་ཡོད་རེད། ད་གོ་ན་ཟླ་བ་གཅིག་གུང་སེང་། ད་དེ་གོ་ཆར་བ་འགྲོ་མ་རྒྱབ་ཆེ་ན་ཡ་ང་དེ་སི་ཅང་ངེ། གློ་བོ་དེ་ལིང་མི་འདུག་ད་གང་ཞིག་གློ་བོ་དེ་ཡོ། སྐད་འོ་ར་རྒྱན་དེ་ད་ང་སྐད་འོ་ར་རྒྱན་ད་ཕེ་རྒྱ་གར་ལས་ཨ་ཞིག་ངེ་པོ་རོ་འདི་འདོག་ད་དེ་ཆེ་ཆོག་ད་ར། ད་དེ་རིང་ནང་འདི་སྡོད་ར་ནི་ད་ཁ་ལག་ཞིམ་པོ་ཅིག་ཟ་སྙིང་བྲོ་འདུག་ར་ཡ། ཁ་བཟོ་དགོས་བསམ་སྟེ་ཨ་ལུ་མོག་མོག་བཟོ་དགོས་ཡིན་ན། ཡང་ཁྱིམ་པ་དམིགས་བསལ་འགྲོ། རྟག་པར་ཡང་འདྲེ་ཚེ་དལ་འགྲོ་འགྲོ་ས་དེ་ར། མ་འདྲ་ཅིག་བཟོ་སྙིང་བྲོ་འདུག་ར་ཡང་ཏེ་ཏེ་ཆེ། ཆམ་པ་ད་ཨོ་སི་འགྲོ་ཞིག་འདུག་ད་འོང་ཞོགས་ཀས་སྡུག་ཅག་འདུག་ཡང་སི་ཊིམ་ཕྱིན་པ་ཡང་ཏིས་ཡག་འགྲོ། ཡང་ཐོབ་ཏུ་མ་ཡང་སྡུག་ཅག་ན་ཡང་སི་ཊིམ་ཕྱིན་ར་ཡང་ཨོ་སི་འགྲོ་ཅོག་སོ་ཞིག་འདུག་ཁོ་སྙིང་རྗེ་ཞོགས་ཀས་ཡང་སྡུག་ཅག་དགའ་དེ་འདུག་ར་ནུ། ཨ་ནི་ཞོགས་ཀས་དེ་ག་རེ་སི་ནེ་རིས་ག་ཅིག་ཌོབ་དེ་དེ་སྤྲད་རེད་ཡ། དེ་རིང་སྤྲད་མ་ར། དེ་རིང་སྤྲད་མ་ར་ད་འོང་ཞོགས་ཀས་སྤྲད་ཡོང་། སྤྲད་ར། དེ་རིང་སྤྲད་མེད། དེ་རིང་སྤྲད་པས། དེ་རིང་སྤྲད་མ་ར་དེ་རིང་ཡང་ཉན་འདི་ས་གོ། ཆམ་པ་ལེན་ཆམ་པ་མེད་ཆམ་པ་མེད་ལེན་ཡོང་ཆམ་པ་མེད་དེ་རིང་སྤྲད་མ་ར་ད་འོང་ཞོགས་ཀས་སྤྲད་ད་འོང་ཞོགས་ཀས་ཡོད་ཉིན་པ་དགའ་ཞིག་ང་ཡི་སྡུག་ཅག་དཔེ་སྡུག་ཅག་ཡོད་ཆ་སི་ར་ཁོ་ཡི་སྡུག་ཅག་ན་དེ་ཤི། ནི་དེ་རིང་ད་ཁོ་ཉན་འདི་སྤྲད་མེད་ཡ། ཨ་འདི་སི་རེད་ལ་སོ། དགོང་དག་ཞལ་ལག་ག་རེ་བཟོས་འདུག་སྟོན་གོ་ར་དེ་རིང་། ད་ཡང་ཁོ་ལངས་ན་ཡང་འདིས་ཁག་པོ་འགྲོ་ཆགས་རེད་ཡ། ཁོ་རུ་འགྲོ་ཡིན། རེ་ཞིག་མོ་ཊ་ལ་བྱེད་དེ་ཡ། ཞོག་ཁོག་ཏུ་ཚེ་ཡིན་པའི་ཚེ་ཆེ་བཙོང་བ་ཞིག་མེད་ར། ན་ཅིས་ཏིས་ལོ་སོ། ང་ཚོ་དགེ་རྒན་རོགས་པ་ཅིག་ཨ་བ་ཀ་རུ་ཏི་སི་དེ། ད་ཀ་ཅར་ཨོ། ད་དེ། ཁོ་ཉན་གི་འདུག་ལེ། ཨེ་མ་ཅི་དེ་མོག་མོག་བཟོ་གི་འདུག་ལེ། ཨ་ལུ་མོག་མོག་བཟོས་རེད་ལེ། ད་ཅི་ནས་བཟོས་རེད་ཤིན་ཅེ། མོག་སང་གཅིག་མོག་སང་གཉིས་པ་ཚར་གཅིག་རེད། ད་ལྷ་དེ་ཤི་མ་པ་ད་དེ་བཟོས་ཆོག་ར་མ། ཨ་ནི་མིས་ངག་དབང་མཉམ་དུ་སྐད་བཤད་དེ་རེད་ལེ། མི་སིས་རེད་བས་ད། མི་སིས་ངག་དབང་མཉམ་དུ་སྐད་བཤད་དེ་རེད་ལེ། ཨ་ནི་ཁྱེད་ཚོ། If you are missing that, then Mrs. Ngawang. Miss Ngawang. Miss Ngawang, yeah, Mrs. Ngawang vlog is coming soon. Miss ནི་མི་སིས་ཆ་རེད་ལ། མི་སིས་ཆ་རེད་ལེ། ཡེ། ངག་དབང་ལ་བཀྲ་ཤིས་བདེ་ལེགས་ད་ངའི་སབ་སི་ཀ་རའིབ། ངག་དབང་ལ་བཀྲ་ཤིས་བདེ་ལེགས་ད། ཧེ་ལོ་ད་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནོར་བུ་སབ་སི་ཀ་རའིབ་པར་དེ་ཚོ། རྡོ་རྗེ་ནོར་བུ་དང་པད་མ་སྒྲོལ་མ་སབ་སི་ཀ་རའིབ་པར་ཚང་མ་བཀྲ་ཤིས་བདེ་ལེགས། པད་མ་སྒྲོལ་མ་ལ་མི་ང་ཚོ་དེ། ཨ་ནི་བས་དེ་ན་ངའི་སབ་སི་ཀ་རའིབ་པར་རེད་ནའང་དེ་ལས་བཀྲ་ཤིས་བདེ་ལེགས་ད། ཨོ་དེ་དེ་དེ། མགོན་ལ་ད་མགོན་ལ་ད། མགོན་ལ་ད་ལེ། མགོན་ལ་ད། ཨ་སྙེ་ཚ། ང་གི་སབ་སི་ཀ་རའིབ་པར་དེ་ཚོ་རེད་བཀྲ་ཤིས་བདེ་ལེགས་ལ་ད། རྒྱུན་རིང་པོ་འགྲོ་སོང་ས་ཉིན་དུ་མ་ལུས་ནས། ཉིན་དུ་གཅིག་ལུག་ར་ཡང་སར་པ་རའིས། ཉིན་དུ་ཚོ་ཚོ་ཤི་ལིར་ད་ལེ་ནེག་སི། ཁོ་ཚོ་མོག་མོག་ བཟོས་ཚར་ཡིན། ད་འདི་བུ་དོན་ཕེ་མི་ལི་ལ་མོག་མོག་ཏེས་ཅིག་ར་བྲོ་བ་ཉམས། བྲོ་བ་ཉམས། འདི་ཅར་ནི་ལ་ཚ་འགྲོ་འདྲ་པོ་ཚ་མི་འདུག་ཨ་ལེ་ལེ། ལགས་སོ། ཨ་ནི་སྟོན་དགོས་ར་མི་ག་ལ་ང་ཚོ་རི་ཨེག་ཤན་སྟོན་བ། ཁོ་ཚོ་ཁ་ལག་ཟ་ས་རེད་ཡ། ནི་ཏེས་བྱས་རེད། འདི་རེད་བྱེད་གོ། ཁོ་ཚོ་ཕལ་ཆེར་སྤུ་གུ་ཉར་ཚར་ཡིན་གྱི་རེད། ཆ་རྒྱབ་ཟིན་རེད། ཌི་ལི་ཝར་བྱེད་ཚར་ཡིན། Thank you, thank you. གང་འཛོམས་གོ། ང་། ཚར་སོང་། ད་ཁ་ར་མཉམ་ཟ་ར་ཡ་མ་རེད། ད་གོ་ནུ་དུ་སྤུ་དང་འདྲ། ནུ་དང་ད་གོ་གཉིས་འཕྲོ། གཉིས་འཕྲོ་དེ་ཤ། ད་ཁ་ར་ཚ་ཆུ་གོལ་ཚ་སྤ་བ་རེད། ང་མཉམ་གཅིག་གི་ཤེས་ཆུ་གཅིག་གི་ཤེས་ར། ཁ་ལག་ཟ། ད་ཡ་ཡ་སྐྱ་བ་ར་ཁུ་སིམ་དེ་ཅང་དྲན། ད་ང་མགྱོགས་མགྱོགས་ཟ་ར་ཨ་ནི་དེ་ཤུལ་ལ་ཉུང་ཟེར་ཞིམ་པ་ཡོད་ཡོད་མ་རེད། ལགས་སོ། ཨ་ནི་བརྙན་ཐུང་འདི་ད་ག་རང་འགྲོ་ཡིན། ཨ་ནི་ཚང་མ་དཀོན་མཆོག་སྐུ་གཟུགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ར། རྗེས་མའི་བརྙན་ཐུང་ནང་སླར་ཡང་མཇལ་ཡོང་། ཨ་ནི་ཚང་མ་take care, bye bye.